སྤྱིར་འཇིག་རྟེན་གྱི་ཨ་ནི་གོ་ལ་ཆེན་པོ་འདི་ཡི་ལོ་རྒྱུས་ལ་ཕྱི་བལྟས་ཤིག་བགྱིས་པ་ཡིན་ན། རྡོ་བརྐོས་དང་བྲག་བརྐོས་ཡི་རི་མོའི་ལམ་ནས་གོ་ལ་འདི་ཡི་བདེན་པ་དང་འགྱུར་བ་མང་དག་ཅིག་གི་བདེན་དཔང་བྱེད་ཐུབ་ཡོད་རེད་བ། ལྷག་པར་དུ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཚོགས་བསགས་སྒྲིབ་སྦྱང་དང་ཤི་གསོན་གཉིས་ཀའི་རེད་བ། ཨ་ནི་དགེ་སྦྱོར་ཕུན་སུམ་ཚོགས་པ་ཞིག་ཡོང་བའི་སླད་དུ། ཨ་ནི་མ་ཎི་ཐུགས་རྗེ་ཆེན་པོ་རྡོ་ལ་བརྐོས་བྱས། ཨ་ནི་མ་འདང་བཟོས་བྱས་རེད་བ། ཨ་ནི་དེ་ལ་སྐོར་ར་རྒྱག་ཡས་དང་། ཨ་ནི་ད་ག་ནང་བཞིན་གྱི་ས་གཙང་རི་མཐོ་ལ་ཡོད་པའི་བྲག་རི་དང་རྡོ་ཕ་ལོང་ཆེན་པོ་འདི་འདྲ་ཡོད་རེད་བ། ཨ་ནི་འདི་འདྲས་ཀྱི་ཐོག་ལ་ཨ་ནི་མ་ཎི་ཡིག་དྲུག་བརྐོས་བྱས། ཨ་ནི་ད་ག་ནང་བཞིན་གྱི་རྡོར་གཅོད་འདུས་པ། ཨ་ནི་ད་ག་ནང་བཞིན་གྱི་སྡིག་བཤགས། ཨ་ནི་ད་ག་ནང་བཞིན་གྱི་བཛྲ་གུ་རུ་རེད་བ། དེ་ཚོ་བརྐོས་བྱས། ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱེད་ཀྱི་ཡོད་པ་འདི། ཨ་ནི་ང་རང་ཚོ་གི་ད་རྒྱུན་ལྡན་འཚོ་བའི་བརྒྱུད་རིམ་གྱི་ནང་ལ་ཡོད་བསྡད་པ་ཅིག་ཡིན་པ་སོང་ཙང་དོ་སྣང་བྱེད་དགོས་ཀྱི་ཡོད་རེད་དྲན་གྱི་ཡོད་རེད། ཡང་དེང་སང་གི་གནས་སྟངས་གཞི་ལ་བཞག་བྱས་སྤྱི་ཚོགས་ཀྱི་འཚོ་བའི་བརྒྱུད་རིམ་གྱི་རྣམ་པ་གལ་ཆེན་པོ་འདི་འདྲ་ཅིག་ཐོག་ནས་བཤད་པ་ཡིན་ན། ཨ་ནི་མ་འདང་ཨ་ནི་ད་ག་ནང་བཞིན་གྱི་མ་ཎི་ཐུགས་རྗེ་ཆེན་པོ་ལ་སྐོར་ར་རྒྱག་ཡས་འདི། ཨ་ནི་མི་ཞིག་གི་ནང་སེམས་དང་ཕྱི་ལུས་པོ་གཉིས་ཀའི་འཕྲོད་བསྟེན་ལ་ཕན་ཐོགས་ཤིན་ཏུ་ནས་ཆེན་པོ་ཅིག་ཡིན་པ་དང་། ཨ་ནི་བཟང་ཕྱོགས་ཀྱི་བྱ་བ་ཅིག་ལ་ངོས་འཛིན་བྱས་ཆོག་པ་ཡིན་པ་སོང་ཙང་། ཨ་ནི་འདིའི་ཐོག་ནས་བྱས་ན་ཡང་ཨ་ནི་འདི་འདྲའི་གི་རིགས་འདི་ཨ་ནི་དགོས་ངེས་ཅན་ཞིག་ཡིན་པ་འདི་བརྗོད་མ་དགོས་པ་ལྟ་བུ་ཅིག་ཆགས་ཡོང་གི་ཡོད་རེད། མདོར་ན། འདི་འདྲའི་རྡོ་བརྐོས་ཀྱི་ལག་ཤེས་འདི་རྩ་ཆེ་རིན་ཐང་ཆེ་ལ། བོད་མི་རིགས་ཀྱི་རྒྱུན་ལྡན་འཚོ་བ་དང་འབྲལ་དུ་མེད་པ་ཞིག་ཡིན་པ། དེ་འདྲ་སོང་ཙང་། དེང་རབས་ན་གཞོན་དོན་གཉེར་ཅན་ཨ་ནི་ཐུགས་བློ་ཡོད་པ་རེད་བ། དེ་འདྲས་ཀྱི་ཨ་ནི་ལག་ཤེས་འདི་སྦྱང་འདོད་ཡོད་པ་ཡིན་ན། ཨ་ནི་ད་ལྟ་ལ་དྭགས་ལ་བཞུགས་པའི་རྡོ་བརྐོས་པ་སྟག་ཚེ་རིང་ཁོང་རང་གིས་རིན་མེད་ཀྱི་ཐོག་ནས་རང་ནུས་གང་འཇོན་གྱི་ལག་ཤེས་འདི་ཨ་ནི་དོན་གཉེར་ཅན་གྱི་སློབ་གཉེར་བ་སུ་འདྲ་ཞིག་ཡོད་པ་ཡིན་ན་ཡང་། དེ་ལ་རེད་བ། ཨ་ནི་བུམ་པ་གང་བྱོའི་ཚུལ་དུ་སོ་སོས་གང་ཤེས་ཀྱི་ཡོད་པ་ཆ་ཚང་ཅིག་སློབ་ཡས་ཀྱི་ཨ་ནི་སེམས་བཟང་འདུན་པ་བཟང་པོ་ཅིག་ཡོད་པ་ཁོ་རང་གིས་གསུང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁོང་རང་གི་ཁ་བྱང་དང་འབྲེལ་བ་བྱེད་ཡས་ཀྱི་ལག་ཐོགས་ཁ་པར་ཆ་ཚང་ཅིག་དེ་བཞག་ཡོད། དེ་འདྲ་ཡིན་པ་སོང་ཙང་དོན་གཉེར་བ་སུ་འདྲ་ཞིག་ཡིན་པ་ན་ཡང་ཨ་ནི་ཐད་ཀར་ཁོང་དང་འབྲེལ་བ་གནང་རོགས་གནང་ཞུ་ཡས་ཡིན། ཡ། ཨ་ནི་སྐུ་ཁམས་བཟང་། ཁྱེད་རང་གི་ངོ་སྤྲོད་ཅིག་གནང་དང་། ངའི་མིང་ལ་སྟག་ཚེ་རིང་ཟེར། སྟག་ཚེ་རིང་། སྟག་ཚེ་རིང་། ལགས་སོ། བརྒྱ་ཤོད་དང་པོ། བརྒྱ་ཤོད་དང་པོ། ལ་དྭགས། ལ་དྭགས། ལགས་སོ། བོད་ཀྱི་རིག་གཞུང་རུ་ཞིག་འདི་ལ་དེང་སང་གི་ད་ཅིག་གཞོན་སྐྱེས་དེ་ཚོ་གི་ཅིག་ལྟ་སྟངས་རོ་དེ་འདྲ་དེ་ཅིག་ད་ཅིག་འདི་འདྲས་ཅིག་བྱས་བསྡད་དུས་ག་ལ་ཅིག་དེ་ཅིག་མ་འདྲ་རོ་ཁྱད་མཚར་རོ་ཞིག་མཐོང་ཅིག་འདི་ལ་ཅིག་ཞེ་ཉག་ཞེ་དྲག་ཅིག་ཤ་རྒྱག་ཉེ་རོ་དང་འདི་ལ་སྐད་གོ་མི་འདྲ་མང་ཅིག་དོ་སྣང་མེད་སྐྱོན་རོ་ཞིག་དེ་འདྲ་ཞིག་ད་འདི་ཀུ་ལེ་ཀུ་ལེ་དཔེ་ཉམས་འགྲོ་ཡ་དེ་འདྲ་རེད། མ་ཎི་བརྐོས་རྒྱག་ཡ་དེ་ལས་ཀ་དེ་གལ་ཆེན་པོ་ག་འདྲ་ཅིག་མཐོང་གི་ཡོད། དེ་དཔེ་འདི་གལ་ཆེན་པོ་དཔེ་རེད། དེ་མི་ཤི་གསོན་ཚང་མ་ལ་དགོས་ཡ་རྒྱུ་ཞིག་རེད། འདི་ལྟོ་མ་ཎི་བརྐོས་རྒྱག་ཡ་དེ་མི་དཔེར་ན་མི་འདས་གྲོངས་ཕྱིན་པ་ཡིན་ན་འདི་ལ་དགོས་རེད། ཡིན་གཅིག་མིན་གཅིག་དགོས་རེད། འདི་ལྟོ་ཀྲུག་ཀྲུག་ཀྲུག་ཅིག་ད་ཨ་མ་ཟེར་ཙམ་ཅིག་དགོས་རེད། འདི་དཔེ་མི་གལ་ཆེན་པོ་རེད། ད་འདི་ད་གསོན་པོ་ལ་ཟེར་ན་ཡང་གསོན་པོ་ལ་འདི་འདྲའི་བྱུང་ན་འདི་ཚོ་ལ་ཡང་འདི་ཡོང་གི་ཡོད་རེད། འདི་འདྲའི་བབས་ཀྱི་ཡོད་རེད། འདི་ལ་འདི་འདྲའི་མ་ཎི་བརྐོ་དགོས་འདུག་འདི་འདྲའི་མ་ཎི་བརྐོ་དགོས་འདུག་ལུས་རྩལ་འདི་འདྲ་བརྐོ་དགོས་འདུག་ཟེར་ད་བྲག་བརྐོས་བརྐོ་དགོས་འདུག་ཟེར་མཁན་འདི་འདྲའི་བརྐོ་དགོས་རེད། གལ་ཆེན་པོ་ད་དཔེ་རེད་འདི། མ་ཎི་བརྐོ་ཡས་དང་འབྲེལ་བ་ཡོད་པའི་ཐོག་ལ་ད་ལྟ་བར་དུ་དཀའ་ལས་ག་འདྲས་བརྒྱབ་པ། དཀའ་ལས་ད་ཞེ་པོ་རེད། འདི་ཚོ་བྲག་རྩ་ཁ་འགྲོ་རེད། བྲག་བརྐོས་འགྲོ་ཡིན་ན་བྲག་རྩ་ཁ་འགྲོ་རེད། བྲག་རག་པོ་མ་རེད། དེང་སང་ད་འདི་འདྲའི་ ཅི་དྲག་ལ་ཡང་ལུས་རྩལ་གཟུགས་པོ་ཚད་དགོས་ཡོད་རེད། དེ་འདྲས་ད་དགོས་མ་རེད། དེ་འདྲས་ཅིག་དཀའ་ལས་རྒྱག་དགོས་རེད། དེ་རྗེས་ལ་ཡང་མ་ཎི་བརྐོ་ཡ་ན་མ་ཎི་བརྐོ་ཡ་ལ་ཡང་རི་ག་ས་ག་ལ་རྡོ་གྲུ་ག་ཚད་དགོས་རེད། རྩ་ལ་དེ་འདྲས་ཅིག་དགོས་རེད། འདི་ལག་ཤེས་འདི་ད་དཔེ་ཉམས་མ་བཅུག་ཡ་ཆེད་དུ་དཔེ་དེ་ཅིག་འུ་བྱེད་ཡ་ཅིག་ཉམས་གསོ་འདྲ་བོ་བྱེད་ཡ་ཆེད་དུ་ཅིག་ག་ཚོད་ཅིག་ལ་ཅིག་སྦྱང་མཁན་འདྲ་བོ་དང་དེ་འདྲས་ཡོད་ན་ངས་འདི་རིན་མེད་ཐོག་ལ་ཡིན་ཟེར་འདི་འདྲ་བོ་ཅིག་འཆར་གཞི་འདྲ་བོ་ཞིག་དེ་འདྲ་ཞིག་བྲིས་ཡོད་རེད། དེ་མ་གཞི་ད་ཡང་གཞན་མི་འདི་འདི་འདྲའི་ཇི་སྙེད་གོ་མེད་དེ་ཚོ་གཞོན་སྐྱེས་དེ་ཚོ་གིས་འདི་ལ་ལྟ་ན་ཅིག་གང་མདོག་ཁ་པོ་ཞིག་མཐོང་བ་ན་ད་གང་ཅིག་ཅིག་ཞེ་དྲག་ཅིག་དོ་སྣང་མེད་སྐྱོ་འདྲ་བོ་ཅིག་དབྱིངས་སུ་ཞེ་དྲག་མེད་སྐྱོ་འདྲ་བོ་ཅིག་ད་ལྟ་བར་དུ་རྡོ་བརྐོས་བྱས་ནི་རྒྱ་བལ་གྱི་རིགས་མ་འདྲ་བའི་ནང་ནས་གནད་འགག་ཆེ་ཤོས་ག་ཚོད་ཡོད་ན་ག་རེ་ག་རེ་ཡིན་ན། ད་གནད་འགག་ཆེ་ཤོས་ཀྱི་གལ་ཆེ་ཤོས་དེ་ད་མི་འདས་གྲོངས་ཕྱིན་པ་ཡིན་ན་རེད། མི་གསོན་པ་ཡིན་ན་རེད། འདི་མང་ཆེ་གནད་འགག་ཆེ་ཤོས་དེ་ད་མ་ས་ས་ནས་ད་འདི་ང་ནི་གཟུགས་པོ་འདི་མང་ཆེ་ཆེ་ནི་ཚང་མ་མང་ཆེ་གལ་ཆེར་བརྩི་དགོས་རེད། འདི་མང་ཆེ་ཞིག་བཟོ་དགོས་རེད། དེ་འདི་མ་ཡིན་པ་གི་བརྐོས་རྒྱག་ཡ་དེ་བསམ་ན། ད་བཛྲ་གུ་རུ་བརྐོས་རྒྱག་ཡ་འདྲ་བོ་དང་ད་ཡིག་བརྒྱ་ཟེར་ཡ་འདྲ་བོ་དང་དུས་བཅུ་པ་ཟེར་ཡ་འདྲ་བོ་སྡིག་བཤགས་ཚོ་དང་འདི་ཚོ་ཚང་མ་བརྐོས་རྒྱག་དགོས་རེད། འདི་ཚོ་ཚང་མ་མང་ཆེ་ཅིག་ཞབས་བརྟན་འདྲ་བོ་དང་ཞབས་རིམ་བབས་སྐྱོ་འདྲ་བོ་དང་འདི་འདྲས་ལ་བརྐོས་རྒྱག་དགོས་རེད། དུས་བཅུ་འདྲ་བོ་དང་དུས་བཅུ་བསྡུས་པ་ཟེར་ཡ་དང་རྒྱས་པ་ཟེར་ཡ་དང་ད་རྡོ་ཐར་པ་དང་རྡོ་ཐར་པ་ཟེར་ན་དེ་ཅིག་དུས་ཚོད་མང་བ་འགོར་གི་རེད། ཕལ་ཆེར་ལོ་གཅིག་དང་གཉིས་སུ་ཅིག་འགོར་འགྲོ་བ་རེད། ག་རེ་གསུངས་ཡིན་པ། ཐར་པ་ཆེན་པོ་ཟེར་རྡོ་ཐར་པ། རྡོ་ཐར་པ། ལགས། ཨ་ལས་རྡོ་ཐར་པ་ཆོས་དཔེ་ཆ་རིང་པོ་རེད་པས། རྡོ་ཐར་པ་དཔེ་ཆ་རིང་པོ་རེད། དཔེ་300ལྷག་ཙམ་ཅིག་ཡོད་རེད། ཤོག་གྲངས་300ལྷག་ཙམ་ཡོད་རེད་པས། དེ་བརྐོས་རྒྱབ་དུས་དཔེ་ཆ་ལོ་གཅིག་དང་ལོ་གཉིས་སུ་ཕལ་ཆེར་ཟིན་འགྲོ་བ་རེད། དེ་ནི་མི་གཅིག་དེ་ཞེ་པོ་ཅིག་འགོར་ད་རེད། རྡོ་ལ་དཀའ་ངལ་ཞིག་འགོར་ར། དང་པོ་རྡོ་འཚོལ་དགོས་ར། དང་པོ་རྡོ་འཚོལ། དེ་ནས་དེ་རྗེས་ལ་དེ་ནི་གཅིག་བརྐོས་ཡོད་དུས་དེ་བརྐོས་ཡག་ཁོ་རང་། ད་རྡོ་ཐར་པ་བརྐོས་ན་ལོ་གཅིག་ཡང་མིན་ན་ལོ་གཉིས་དེ་འདྲ་འགོར་གི་རེད་པས། ལའོ་རེད། ད་དེ་རོགས་པ་རོགས་དེ་འདྲ་ད་དེང་སང་རག་མེད། ཁ་ཤས་ཤིག་ང་ཚོ་རྡོ་བརྐོས་གཉིས་ཁ་ཤས་ཤིག་མེད། གཅིག་གཉིས་གསུམ་ཟིན་པ་ཞིག་མེད་རེད། འདི་ཚོ་གཅིག་ལ་རོགས་པ་རོགས་བྱེད་ར་ཟེར་ན་ལོ་ཕལ་ཆེར་ལོ་གཅིག་སུ་དུས་ན་ན་ཚར་འགྲོ་བ་རེད། མི་གཅིག་གཅིག་གཅིག་འགོར་ན་དེ་མི་ཡོང་མ། ལག་ཤེས་ཡང་མིན་ན་མི་སོ་སོའི་སྒྱུ་རྩལ་དེ་གལ་ཆེན་པོ་ག་འདྲ་ཞིག་ཡིན་པ་ཕྱོགས་བསྡོམས་ཤིག་བརྒྱབ་པ་ཡིན་ན། དེང་སང་སྤྱི་ཚོགས་ཀྱི་འཚར་ལོངས་དང་འགྱུར་བའི་རང་བཞིན་གྱི་ནང་ལ། མི་བྱེ་བྲག་སོ་སོའི་འཇོན་རྩལ་དང་ལག་ཤེས་ཀྱི་ནུས་པ་ཡོད་ན། ཨ་ནི་ཕན་ཐོགས་ཆེན་པོ་ཡོད་པ་དང་། ཤེས་ཡོན་གྱི་སྲིད་བྱུས་དང་ད་ག་ནང་བཞིན་གྱི་ཤེས་ཡོན་གྱི་སྒྲོམ་གཞི་ག་འདྲ་ཞིག་ནང་བལྟས་པ་ཡིན་ན་ཡང་། རེད་བ། ལག་ཤེས་དང་མིའི་རྣམ་དཔྱོད་ཀྱི་ནུས་པ་འདི་ཨ་ནི་འཚོ་བའི་རང་ངོར་བབ་ཐུབ་པ་ཞིག་དགོས་ཀྱི་ཡོད་པ་འདི་གལ་ཆེན་པོ་བཤད་ཀྱི་ཡོད་པ་སོང་ཙང་། ཨ་ནི་ལག་ཤེས་འདིའི་རིགས་འདི་ཤེས་དགོས་ཡ་དང་། ལག་ཤེས་འདིའི་རིགས་འདི་རྩ་བརླག་ཏུ་མ་འགྲོ་ནས་ཉར་ཐུབ་ཡ་གི་ཨ་ནི་གནད་འགག་འདི་ང་ཚོ་ཚང་མས་མཁྱེན་དགོས་པ་ཅིག་རེད་དྲན་གྱི་ཡོད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་སྔར་ནས་ད་བར་རེད་བ། ཨ་ནི་དར་སྲོལ་ཆེ་ལ། ད་ལྟ་ཡང་དགོས་ངེས་དང་མཐུན་པ། ཨ་ནི་ཕུགས་མ་འོངས་པ་ལ་ཡིན་ན་ཡང་ཨ་ནི་ལག་ཤེས་འདིའི་རིགས་མི་ཉམས་རྒྱུན་འཛིན་ཐུབ་པར་བྱེད་པའི་ཆེད་དུ། ཨ་ནི་ད་ལྟའི་ན་གཞོན་འདི་ཚོས་དོ་སྣང་ཆེན་པོ་གནང་བྱས། འབད་པ་དང་སྤྲོ་སྣང་ཆེན་པོའི་ཐོག་ནས་ཨ་ནི་ལག་ཤེས་འདིའི་རིགས་འདི་ཉར་ཚགས་ཐུབ་པ་ཡིན་ན། ཨ་ནི་ཆོས་དང་འཇིག་རྟེན་གང་གི་ཕྱོགས་ནས་བལྟས་པ་ཡིན་ན་ཡང་། ཨ་ནི་བཟང་ཕྱོགས་ཀྱི་ལམ་ཞིག་ལ་འགྲོ་ཡ་མ་གཏོགས། འདི་ལ་ཨ་ནི་སྐྱོན་ཡོད་ཟེར་དམིགས་བསལ་གང་ཡང་མེད་པ་སོང་ཙང་། འདི་ཐོ་བ་བྱས། ན་གཞོན་དོན་གཉེར་བ་ཚོས་ཨ་ནི་དམིགས་བསལ་གྱི་ཐུགས་ཁུར་བཞེས་ནས་རེད་བ། ཨ་ནི་སོ་སོའི་དུས་ཚོད་བཏང་བྱས་ཨ་ནི་དེ་ཚོ་སྦྱང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། འདི་ཐོག་དེ་བྲག་བརྐོས། བྲག་བརྐོས་ལ་ཨེ་འདྲས་བྲག་ལ་ཨེ་འདྲས་ཞུ་དགོས་ཡ་རེད། སོང་མེད་དེ་བྲག་བརྐོས་ཡ་ལ། འདི་ཐོག་ཁོ་རང་ཞུ་ཡ་རེད། ཨ་ལས། ལགས་སེ། ད་ཡང་ད་ག་ནང་བཞིན་མ་ཎི་དང་ཨེ་འདྲས་ཆོས་གཅིག་པུ་མ་ཡིན་པ་ར། ཨ་ནི་ཡང་སོ་སོའི་ལག་རྩལ་རྡོ་བརྐོས་ཀྱི་ལག་རྩལ་དང་འབྲེལ་བ་ཡོད་པའི་ཐོག་ལ་ཨ་ནི་བརྐོས་རྒྱབ་བཞག་རྒྱུ་ག་རེ་ག་རེ་ཡོད་ཅིག་སྟོན་དང་། ད་དེ་འདི་རེད་བ། དེ་ནི་ད་རི་མོ་རེད་བ། དེ་བརྐོས་དགོས་ན་དེ་འདྲས་མ་ཎི་མང་པ། ཞིབ་བྲིས་རེད། དེ་འདི་དེ་འདི་སྟག་གི་མགོ་རེད། སྟག་གི་མགོ། ལའོ། ལགས་སོ། དེ་ནང་ལ་པ་ཏྲ་རོ་ཅིག་ཡོད་ཅིག་ལའོ། ཡ། དེ་དེ་རེད་ད་ན། ད་དེ་ཁ་སྟོན་པ་རེད། ནི་ཡང་དེ་ནང་ལོགས་ག་དེ་སྟོན་པ་རོ་དེ་ཤཱནྟི་ཤིང་གི་ལུགས་ཀྱི། སྟོན་པ། པིས་ལ། དེ་འདྲའི་པེ་པར་ཤོག་གུ་དེ་འདྲའི་སྣེམ་ཡ་དེ་འདྲའི་གི་དོ་དེ་འདྲའི་རོ་ཞིག་བཟོ་དགོས་རེད། དོ་རེ་རེ་སྒང་ལ། མ་ཎི་དེ་འདྲའི་རོ། ད་དེ་རྙིང་པ་རེད་ད། དེ་དེ་འདྲའི་རོ་རེད་མོ། ང་བུ་སྟངས་ཀྱི་རྟགས་རོ། ཨ་ལས། དེ་འདྲ་བྱས་དེ་དེ་ནང་བཞིན་དེ་མ་ཎི་ཆུང་ཆུང་དེ་འདྲ་འདྲ་བོ་ཁོ་ཡང་ད། འདི་ལ་མ་ཎི་མཐེབ་ཀོ་ཟེར་གི་རེད། མ་ཎི་མཐེབ་ཀོ་ལབ་རེད། མཐེབ་ཀོ་ཟེར་གི་རེད། དེ་ཆུང་ཆུང་མ་ཤེས་མེད། མཐེ་བོ་གང་སུ་མ་ཤེས་མེད། ནང་ལ་འདི་འདྲ་བྱས། དེ་ནང་སོང་ང་། ལགས་སོ། ནང་། བྱ་དེ། འདི་ག་རེད། འདི་བྱ་དེ་རེད། ཨ་ལས་རེད། འདི་བྱ་རེད། འདི་ནང་ལ་པ་ཏྲ་ཅིག་ཡོད་དེ། འོ་འདུག་འདུག་འདུག་ལགས་སོ། ཨ་ནི། འདི་རྒྱ་གར་གྱི་དར་ཆ། རྒྱ་གར་དར་ཆ། ཁོང་རང་གིས་རྡོ་བརྐོས་ཀྱི་རི་མོ་འགའ་ཤས་འདི་བཏོན་ཡོད་པར་གཟིགས་རོགས་གནང་།